ཨོ་ལགས་སོ་ལགས་སོ། ད་གོ་གི་འདུག་གསུང་གི་འདུག་ད་ང་དེ་རིང་མི་ད་ག་ལབ་རེད། མི་ཆུང་ཆུང་ཅིག་གིས་ཨ་ནི་ཅིག་བརྗོད་གཞི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཨ་ནི་ཐོག་ལ་ཡ་བཀའ་མོལ་རོབ་ཙམ་ཅིག་ད་སོ་སོའི་སེམས་ཀྱིས་མ་བཟོད་པའི་ཐོག་ནས་བཤད་དགོས་ཡ་འཁེལ་སོང་། ཨ་ནི་ང་ཚོའི་གི་ད་བརྙན་ཐུང་འདི་གི་འགོ་བརྗོད་ལ་ཡ་ངས་ཨ་ནི་འགྲན་ཟླ་བྲལ་བའི་རང་ལུས་མེ་སྲེག་གཏོང་ལུགས་གཏོང་སྟངས་ཟེར་ཅིག་བྲིས་ཡོད། ད་དེ་ཏོག་ཙམ་ཅིག་ནི་ཚིག་དེ་ལྗིད་ཁོག་ཆེན་པོ་བྱས། ཨ་ནི་དེ་འདྲ་ཅིག་མེད་པ་ཡིན་ན། ང་ཚོ་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་ཀྱི་རང་ལུས་མེ་སྲེག་གཏོང་ཡག་གི་མང་པོ་ཅིག་གཏོང་ཡོད་རེད། དེ་ཚོའི་གི་ད་ཅིག་འབྲས་བུ་དེ་ཚོ་ཡོད། ད་ཅིག་དེ་རྣམ་པའི་དཀའ་ལས་སྐྱོན་བཞག་ཆོག་དེ་གི་དེ་ད་ཐུགས་འདོད་དེ་གི་དེ་འགྲུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་ཡིན་དུས། དེ་འདྲ་ཅིག་ཐོག་ལ་ཡ་སྐད་ཆ་ཅིག་མ་བཤད་པ་ཡིན་ན་མ་འགྲིག་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་ད་འདི་གི་སྐད་ཆ་དེ། ངས་ཟླ་བ་གཅིག་ཙམ་ལྷག་ལ་ཡ་བསམ་བློ་གཏོང་ཡིན། དེ་འདྲ་ཅིག་བཤད་དགོས་ཡོད་ན་མེད་ན་བསམ་བྱས་ནས། བསམ་བློ་གཏོང་བའི་བརྒྱུད་རིམ་གྱི་ནང་ལོགས་ནས་ད་འདི་གི་སྐད་ཆ་དེ་གོང་གི་བླ་མ་རེད། ཨ་ནི་ཅིག་དཔོན་ཡོད་མཁན་དཔོན་པོ་ད་རྐུབ་བཀྱག་ཡོད་མཁན་ཟེར་བ་རེད་པས། དེ་འདྲ་གི་སྐད་ཆ་དེ་བཤད་བདེ་བོ་མེད་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་མ་བཤད་ན་མ་འགྲིག་པའི་གི་ད་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ངའི་སྐད་ཆ་དེ་ཨ་ནི་ད་ཅིག་སོ་སོའི་གི་ངའི་སྐད་ཆ་དེ་གཅིག་བྱས་ན་རྒྱ་མི་གུང་ཁྲན་གྱིས་ཡང་བེད་སྤྱོད་གཏོང་སྲིད་པ་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་འཕྲལ་ཕུགས་ཀྱི་གྱོང་དང་ཕུགས་ཅིག་ཁེ་བཟང་ལ་ཡ་བསམ་བློ་གཏོང་བའི་ཐོག་ནས་བཤད་བཞག་པ་ཡིན་ན་ཕལ་ཆེར་མ་འགྲིག་མེད་པའི་བཟོ་འདྲ་ཅིག་ད་བསམ་བློ་མང་པོ་གཏོང་བའི་གི་ཨ་ནི་མཐའ་དོན་ལ་ཡ་དེ་འདྲ་ཅིག་ཐག་གཅོད་བྱས་པ་ཡིན། ཨོ་ལགས་སོ། དེ་འདྲ་ཡིན་ཙང་ད་ཐོག་མར་ངེད་ཀྱི་ད་ལྟ་བར་དུ་སྐུ་ལུས་མེ་མཆོད་ཕུལ་མཁན་གྱི་ད་རྒྱལ་གཅེས་དཔའ་བོ་དཔའ་མོ་ད་ག་ནང་བཞིན་གྱི་ད་ཅིག་གནས་སྟངས་ག་འདྲ་ཅིག་གི་ཐོག་ནས་བརྒྱུད་ལམ་ག་འདྲ་ཅིག་གི་ཐོག་ནས་གང་ལྟར་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་གུས་ཞབས་དང་དེ་ནི་ཁོང་རྣམ་པའི་གི་ནང་མི་སྤུན་མཆེད་ཚང་མ་ལ་ཡ་སེམས་ཁོང་རུས་པའི་གཏིང་ནས་གདུང་སེམས་མཉམ་སྐྱེད་ཞུ་བ་དང་སྦྲགས་བྱས་ནས། ཨ་ནི་སྐུ་ལུས་མེ་མཆོད་དེ་མ་ཕུལ་རོགས་གྱིས། ད་དེ་སྐུ་ལུས་མེ་མཆོད་ཕུལ་ཡ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ད་གཟི་བརྗིད་ལྡན་པའི་བློས་གཏོང་ཅིག་རེད། དེ་ནས་ཨ་ནི་འདུག་སེ་མ་གནང་རོགས་གྱིས་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་ད་བརྗོད་གཞི་དངོས་ཐོག་ལ་ཡ་ཕར་འགྲོ་བ་ཡིན་ན་སྐུ་ལུས་མེ་མཆོད་ཕུལ་བ་ད་མ་ཕུལ་རོགས་གྱིས་ཟེར་ནས་ད་གཞུང་མི་མང་ཚང་མས་ཀྱི་རེ་སྐུལ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་གལ་སྲིད་ད་ཕུལ་ཡ་གི་རྟེན་འདྲ་བོ་ཅིག་འཁེལ་འདུག་ཡོད་པ་ཡིན་ན། ད་སྐུ་ལུས་མེ་མཆོད་ཕུལ་བ་ཙམ་མ་རེད། ཨ་ནི་ཅིག་བརྒྱུད་ལམ་ག་འདྲ་ཅིག་ཐོག་ནས་སོ་སོའི་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་ཡ་གི་ད་ཅིག་ཐུགས་ཐག་འདྲ་བོ་ཅིག་ཆོད་ནས་དེ་འདྲ་ཆགས་འདུག་ཡོད་པ་ཡིན་ན། ཨ་ནི་འདིའི་གི་ཐོག་ལ་ཡ་ད་ཅིག་གྲ་སྒྲིག་གི་ཐོག་ལ་ཡ་ཏན་ཏན་གྲ་སྒྲིག་ངེས་གཏན་ཅིག་བྱས་བྱས་ནས་འདུག་སེ་གནང་དགོས་འདུག་ཟེར་ཡ་ཅིག་ད་བརྗོད་གཞི་གཙོ་བོ་དེ་འདྲའི་གི་ཐོག་ལ་ཡ་ང་ཞུ་འདོད་བྱུང་སོང་། ད་ལྟ་བར་དུ་ནི་ད་ང་ཚོའི་གི་ཅིག་ཁ་རྒྱུན་ལ་ཡ་རྒྱག་སྟངས་འདྲ་བོ་ཅིག་ཟེར་དགོས་རེད་པས། ཅིག་ཁྱབ་བསྒྲགས་ཀྱི་བརྒྱུད་ལམ་གྱི་འགྲོ་སྟངས་ཀྱི་ཐོག་ལ་ཡ་ག་རེ་ཞུ་གི་ཡོད་རེད་ཟེར་ན། བོད་ནང་གི་ད་དཔའ་བོ་དཔའ་མོ་དེ་ཚོ་ཅིག་ཐབས་ཟད་ནས་ཨ་ཆད་འུ་ཐུག་ནས་སྐུ་ལུས་མེ་མཆོད་ཕུལ་གྱི་ཡོད་རེད་ཟེར་ཅིག་ད་ཚིག་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་རྩ་བ་ཉིད་ནས་མོས་མཐུན་མེད་མཁན་ཅིག་ཡིན། གང་ཡིན་ཟེར་ན་ཨ་ནི་ད་སོ་སོ་ཨ་ཆད་འུ་ཐུག་བྱས་ནས་སོ་སོའི་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་གཏོང་གི་ཡོད་པ་ཡིན་ན། ཨ་ཆད་འུ་ཐུག་ནས་མི་གཅིག་གིས་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། དེ་ནི་གང་ལྟར་དེ་བྱེད་ཀྱི་ཡོད་མ་རེད། སོ་སོ་སྐུ་ལུས་མེ་མཆོད་ཕུལ་ཡ་དེ་གཅིག་པུ་གནང་གི་ཡོད་རེད། ཨ་ནི་གཞན་ལ་ཡང་འཚེ་བ་སྐྱེལ་ནས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ཆད་འུ་ཐུག་ཆོག་ཅིག་ཡིན་པ་དེ་ངས་ངོས་འཛིན་ཞུ་གི་མེད། ཡིན་ན་ཡང་རླབས་ཆེན་གྱི་ཨ་ནི་ཅིག་བློས་གཏོང་ཅིག་ཡིན་པ་དང་རྒྱལ་ཁབ་དང་མི་རིགས་ཆགས་འཇིག་གི་མཚམས་ལ་ཡང་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་དོན་སྙིང་ལྡན་པའི་གི་ད་ཅིག་བློས་གཏོང་ཅིག་ཡིན་པ་དེ་ངས་ངོས་འཛིན་ཞུ་གི་ཡོད། ངེད་ཀྱི་སྐད་ཆ་དེ་ཨ་ནི་བཤད་ཐུབ་ཡག་གི་ཅིག་བློ་སྟོབས་འདྲ་བོ་ཟེར་ག་རེ་ཡོད་ཟེར་ན། གང་ཟག་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་རྣམ་པ་ཚོས་ཞུས་བཞག་ན་མ་འགྲིག་ཡ་མི་འདུག་སྐུ་ལུས་མེ་མཆོད་ཕུལ་ཡག་གི་ཐོག་ལ་ཡ་བསམ་བློ་གཏོང་མ་མྱོང་གི་དེ་འདྲ་མེད། ཅིག་དེ་འདྲ་ཅིག་བྱས་པ་ཡིན་ན་ག་འདྲ་འདྲ་བོ་བྱུང་ཡོང་ན་བསམ་བྱས་ནས་བསམ་བློ་གཏོང་མྱོང་མཁན་ཅིག་ཡིན། མ་འོངས་པ་ལ་ཡིན་ན་ཡང་དངོས་གནས་དྲང་གནས་སོ་སོའི་ལུས་སྲོག་ལོངས་སྤྱོད་བློས་གཏོང་ནས་སྐུ་ལུས་མེ་མཆོད་ཕུལ་བ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་འབྲས་བུ་ཅིག་འདུག་ག་བསམ་པ་ཅིག་དང་ཅིག་གོ་སྐབས་དང་ཅིག་ཡུལ་དང་དུས་དང་ཚང་མ་ལ་ཡང་བསྟུན་བྱས་ནས་འབྲས་བུ་ཅིག་ཐོན་ས་རེད་བསམ་པ་ཡིན་ན་ཡང་ངའི་སྐུ་ལུས་མེ་མཆོད་ཁྱོན་ནས་ཕུལ་གི་མེད་བསམ་པའི་བསམ་བློ་ཡོད་མཁན་བསམ་དེ་འདྲ་མེད། དེ་འདྲའི་གི་ཐོག་ནས་ཨ་ནི་ངའི་བསམ་བློ་དེ་འདྲའི་གི་ད་ཅིག་ཕྲན་བུ་གི་ཨ་ནི་འདི་ཐོག་ལ་ཡ་སོ་སོའི་གི་བསམ་བློའི་སྦུག་ལ་ཡ་བློས་གཏོང་ཐུབ་མིན་གི་ ད་ང་རང་མི་གཅིག་ལ་ཡང་ངོས་འཛིན་ཞུས་པའི་ཐོག་ནས་ད་ངས་སྐད་ཆ་འདི་ཞུས་བཞག་པ་ཡིན། ད་མ་འགྲིག་ཡང་མི་འདུག་བསམ་པའི་ཐོག་ནས་འདུག་ཞུས་པ་ཡིན། ད་དེ་འདྲ་ཡིན་དུས་གཙོ་བོ་དེ་ང་ཚོ་སྐུ་ལུས་མེ་མཆོད་ཕུལ་བ་གིས་གཙོས་པའི་གི་སོ་སོའི་ལུས་སྲོག་ལོངས་སྤྱོད་དང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་མཁན་ད་ལྟ་བར་དུ་བྱུང་ཡོད་པ་ཚང་མ་ངས་ག་ཡང་ཞུ་ཡ་མེད། དངོས་གནས་དྲང་གནས་གཟི་བརྗིད་ཆེན་པོ་བློས་གཏོང་ཆེན་པོ་ཡི་རང་བསྔགས་བརྗོད་ཀྱི་གནས་སུ་གྱུར་པ་ཅིག་རེད། མ་འོངས་པ་ལ་ཡ་ད་ང་ཚོ་སྐུ་ལུས་མེ་མཆོད་ཕུལ་བ་གིས་གཙོས་པའི་གི་ད་སོ་སོའི་ལུས་སྲོག་ལོངས་སྤྱོད་བློས་གཏོང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕུལ་ཡག་གི་ད་ཐུགས་གཏན་འཁེལ་དུ་ཡོད་མཁན་གྱི་གང་ཟག་དེ་གི་ངེས་པར་དུ་ད་ཅིག་གང་ཐུབ་ཅི་ཐུབ་ཀྱི་ཅིག་བསམ་བློའི་གི་ཐོག་ལ་ཡ་གྲ་སྒྲིག་དང་དེ་ནས་ད་ཅི་རྩ་བའི་ད་གྲ་སྒྲིག་དངོས་གནས་དྲང་གནས་ཡོད་ནས་ད་སོ་སོའི་ལུས་སྲོག་ལོངས་སྤྱོད་བློས་གཏོང་གི་ཡོད་རེད། དེ་ནི་ཅིག་ངེས་པར་དུ་ཐུགས་ལ་འཛིན་དགོས་ཡ་ཅིག་ལ་ཡ་འཕུར་བའི་གི་དུས་ཚོད་འཕུར་ས་གི་ས་ཆ་དེ་འདྲའི་གི་ད་ཅིག་ཡུལ་དུས་ཡུལ་དང་དུས་ས་ཆ་དེ་འདྲའི་མང་པོ་ཅིག་ལ་ཡ་ཡིན་གཅིག་མིན་གཅིག་གི་དགོངས་བཞེས་གནང་དགོས་ཡ་གི་གནད་དོན་ཆགས་བསྡད་ཀྱི་འདུག་དཔེ་དང་ཆ་བཞག་པ་ཡིན་ན། འཕུར་བའི་གི་དུས་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཡི་ལབ་པ་ཡིན་ན། སྐུ་ལུས་མེ་མཆོད་འཕུར་བའི་གི་དུས་ཚོད་དེ་ངེས་པར་དུ་ཅིག་དཔེར་ན་ཡང་ན་ཅིག་རྒྱ་ནག་གི་ཅིག་སྙན་གྲགས་ཆེ་བའི་གི་དུས་ཆེན་གྱི་དེ་འདྲ་ཡིན་པ་ཡིན་ན་རེད། དཔེར་ན་བོད་པའི་གི་སྐབས་ལ་ཡ་གསུམ་བཅུའི་དུས་དྲན་གྱི་སྐབས་ལ་ཡིན་པ་ཡིན་ན་རེད། རྒྱ་ནག་གི་དཔོན་རིགས་ཚོ་ཕར་ཚུར་ཡོང་ག་རེ་ཟེར་རོ་གཤག་བཅོས་བྱེད་པའི་སྐབས་ལ་ཡིན་ན་ཡང་རེད། ད་དུས་ཚོད་ངེས་གཏན་ཅིག་དུས་ཚོད་དང་རན་པ་ཅིག་གི་ཐོག་ལ་ཡ་ངེས་པར་དུ་བསམ་བློ་གཏོང་དགོས་ཡ། དེ་ནི་འཕུར་བའི་གི་གནས་དེ་ཡང་ཡིན་གཅིག་མིན་གཅིག་གི་བསམ་བློ་གཏོང་དགོས་ཡ། སོ་སོ་ད་ཅིག་སྐུ་ལུས་མེ་མཆོད་འཕུར་ཟེར་དུས་བློས་གཏོང་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲའི་གི་བློས་གཏོང་ཆེན་པོ་དེ་རྦད་དེ་ཁོ་རང་གནད་ལ་སྨིན་པ་ཅིག་བྱེད་ཐུབ་དགོས་ཡ་དེ་ཡིན་གཅིག་མིན་གཅིག་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། འཕུར་བའི་གི་ས་ཆ་དེ་ཡང་ཡང་ན་ཅིག་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཀྱི་མདུན་ལ། ཡང་ན་ཅིག་རྒྱ་ནག་གི་གཞུང་ཚབ་ཡིན་ན་ཡང་རེད། གང་ལྟར་ཀྱང་རྫོང་དང་ཅིག་སྲིད་གཞུང་ག་འདྲའི་གི་ཅིག་ཉེ་འགྲམ་ལ་ཡ་བྱེད་ཐུབ་ཡ་གི་ཐབས་ཤེས་གཏོང་ཡ་རེད། གང་ལྟར་ས་གནས་དེ་ཡང་ཅིག་གནད་འགག་ཡོད་ས་ཅིག་ལ་ཡ་འཕུར་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་དང་ཆ་བཞག་ན་ད་ཅིག་ཁུག་ཀྱོག་དེ་འདྲའི་ཅིག་རི་མཐོ་ས་གཙང་དེ་འདྲའི་ཁུག་ཀྱོག་ཅིག་ལ་ཡ་སྐུ་ལུས་མེ་མཆོད་འཕུར་བ་ཡིན་ན། དེ་གཟི་བརྗིད་ཆེན་པོ་རེད། དེ་ནི་འཕུར་བའི་གི་བློས་གཏོང་བྱེད་པའི་གི་ད་ཅིག་བློས་གཏོང་ཡ་གི་རིན་ཐང་དེ་དང་འདིའི་གི་ཅིག་བློས་གཏོང་ནས་ཅིག་བེད་སྤྱོད་ཀྱི་ཡོད་རེད་བ། ད་ཅིག་དེ་ལ་ཡ་ཅིག་དེ་གཉིས་ཀྱི་ཐུག་མ་ཐུག་ཡ་གི་གནད་དོན་དེ་འདྲ་ཅིག་ཆགས་ཡོང་བ་ཡིན་དུས། ཡིན་གཅིག་མིན་གཅིག་གི་སྐུ་ལུས་མེ་མཆོད་འཕུར་ས་གི་ས་ཆ་དེ་ཡག་པོ་ཅིག་ལ་ཡ་ལྟ་དགོས་ཡ། ད་ཅིག་དེ་ལ་ཡ་ངེས་པར་དུ་གལ་ཆེན་པོ། འཕུར་བའི་གི་སྐབས་ལ་ཡང་འཕུར་དགོས་ཡ་གི་རྒྱུ་མཚན་དེ་དངོས་གནས་དྲང་གནས་མི་མང་རང་བཞིན་གྱི་ཡོངས་སུ་རྫོགས་པའི་གི་མཁྱེན་རྟོགས་ཡོད་པ་ཅིག་དང་ཤེས་ཐུབ་པ་ཅིག་ཐོག་ནས་ཕེབས་དགོས་ཡ་ཅིག་རེད་ཤག་མ་གཞི་ཅིག་ད་ཕལ་ཆེར་དེ་ཡིན་ས་རེད་ཟེར་ཡ་འདྲ་བོ་དང་དེ་ཡིན་གྱི་རེད་ཟེར་ཡ་བཟོ་འདྲ་བོ་དང་དེ་འདྲ་ཅིག་ཡིན་པར་ཤོག་ཟེར་ཡ་གི་གནས་སྟངས་དེ་འདྲའི་ཐོག་ལ་ཡང་འགྲོ་དགོས་ཐུག་པ་ཡིན་ན། སོ་སོའི་གི་སྐུ་ལུས་མེ་མཆོད་ཕུལ་ཡ་གི་རིན་ཐང་དེ་དང་དེ་ཡི་གི་ཅིག་དཔག་ཚད་དེ་ཏག་ཏག་ཐུག་མ་ཐུབ་ཡ་དང་སྔོན་བྱོན་གྱི་དཔའ་བོ་དེ་ཚོའི་གི་ཅིག་སྐུ་ལུས་མེ་མཆོད་ཕུལ་ཡ་དེ་གི་དེ་ཡང་ཕྲན་བུ་ཅིག་གཟི་བརྗིད་ཀྱི་ཐོག་ནས་ཅིག་ཉམས་ཆག་འགྲོ་ཡ་དེ་འདྲའི་གི་ཉེན་ཁ་མེད་པ་རེད་མི་འདུག་གཙོ་བོ་དེ་ད་དངོས་གནས་དྲང་གནས་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཐུག་ཡོང་དུས་ཙམ་པ་ལ་ཡ་ང་ཚོས་བློས་གཏོང་མ་བྱས་པ་ཡིན་ན་རྩ་བ་ཉིད་ནས་ཕལ་ཆེར་འགྲིག་གི་མེད་པ་བཟོ་འདྲ་ཅིག་རེད། འདས་ཟིན་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ག་ཚད་ཀྱི་ཅིག་ཞིབ་ལྟ་བྱས་ཞིབ་འཇུག་བྱས་པ་ཡིན་ན། ཕལ་ཆེར་ད་ཅིག་བློས་གཏོང་མང་པོ་ཅིག་མ་བྱས་ནས་རང་བཙན་དང་ཅིག་རང་དབང་སོ་སོ་ད་ཅིག་ག་རེ་ཟེར་དགོས་འདུན་འདྲ་དེ་འགྲུབ་བསྡད་ནས་ཕལ་ཆེར་ལོ་རྒྱུས་ཀྱི་ནང་ཡིན་ན་རེད། རྒྱལ་ཁབ་ག་འདྲའི་གི་ནང་ཡིན་ན་ཤིན་ཏུ་ནས་ཀྱང་ཁག་པོ་ཡིན་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས། བློས་གཏོང་ངེས་པར་དུ་ང་ཚོས་གནང་དགོས་ཡ་ཅིག་རེད། ཡིན་པ་ཡིན་ན་ཡང་ད་ངས་གོང་ཞུས་ལྟར་བློས་གཏོང་དེ་གི་དེ་ངེས་པར་དུ་ཅིག་དུས་དང་ས་ཆ་དང་སྐབས་དེ་དུས་ཙམ་པ་ལ་ཡ། ད་དཔེར་ན་རང་དབང་ལུང་པ་ནང་ལ་ཅིག་ཆ་བཞག་པ་ཡིན་ན་ཅིག་གི་སོ་སོའི་མང་ཆེ་བ་ལ་ཡ་ཁ་པར་འདྲ་བོ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་སོ་སོའི་གི་ཅིག་བློས་གཏོང་དེ་སོ་སོའི་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཡ་ཐད་གཏོང་རང་བྱས་ནས་གནང་ཐུབ་ཡ་ཅིག་གི་ལམ་མེད་པ་མ་རེད། དེ་འདྲ་ཡིན་དུས་ད་ངེས་པར་དུ་ཅིག་དེ་ཐོག་ལ་ཡ་ཅིག་ཡར་འཐེན་དགོས་ཡ་མར་འཐེན་དགོས་ཡ་མ་ཡིན་པ། ཅིག་དངོས་གནས་དྲང་གནས་བློས་གཏོང་ཚར་བའི་གི་སྐབས་ལ་ཡང་འདི་གི་ཆེད་དུ་བློས་གཏོང་ཤག་ཨ། འདི་རེད་ཤག་ཨ་ཟེར་ཅིག་སྐྱོན་འཐེན་བྱེད་མ་དགོས་པའི་ཐོག་ནས་ངོས་འཛིན་གསལ་བོ་བྱེད་ཐུབ་ཡ་གི་ཐོག་ལ་ཡ་ངེས་པར་དུ་ག་རེ་ཟེར་རོ། དེ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ ད་ངེད་ཀྱིས་མང་པོ་མང་པོ་ཤོད་དེ་ནི་ཆོག་སུ་མི་འདུག་ངེད་ཀྱི་ད་སྐད་ཆ་སྙིང་བསྡུས་འདྲ་དེ་དེ་ཡིན། གང་ལྟར་ཀྱང་སྐུ་ལུས་མེ་མཆོད་ད་མ་ཕུལ་ན་ཡག་གི་རེད། ཨ་ནི་དེ་འདྲ་ཡིན་དུས་བོད་མི་གཅིག་ཡིན་ན་ཡང་ང་ཚོ་དེ་འདྲའི་གི་སེམས་ཤུགས་ཡོད་མཁན་ལྷག་བསམ་ཡོད་མཁན་དེ་གི་དེ་གནས་དགོས་ཀྱི་འདུག་མ་ཕུལ་རོགས་གྱིས་ཟེར་ནས་མི་མང་པོ་གཅིག་གིས་ཨ་ནི་རེ་སྐུལ་ཞུ་གི་རེད་ལ། ངས་ཡང་དེ་ད་ག་རེ་སྐུལ་ཞུ་གི་ཡོད། ད་ཕུལ་བ་སྐུ་ལུས་མེ་མཆོད་གཙོས་པའི་གི་སོ་སོའི་ལུས་སྲོག་ལོངས་སྤྱོད་བློས་གཏོང་ཡ་གི་ཨ་ནི་ཐུགས་ཐག་ཆོད་འདོད་པ་ཡིན་ན། ཨ་ནི་ཕུལ་བ་གི་ཕུལ་ས་གི་ས་ཆ། ཕུལ་བའི་གི་དུས་ཚོད། ཨ་ནི་ཕུལ་ལུགས་ཕུལ་སྟངས་དེ་དངོས་གནས་དྲང་གནས་ཨ་ནི་ཉི་མ་གཅིག་གཉིས་ཀྱི་ཨ་ནི་བྲེལ་བ་མེད་པའི་ཐོག་ནས། འཆར་གཞི་ལྡན་པའི་ཐོག་ནས། གནད་ལ་སྨིན་པའི་གི་ཐོག་ནས། མ་འོངས་པ་ལ་ཡ་རྩོད་རྙོག་མེད་པའི་གི་ཐོག་ནས། དངོས་གནས་དྲང་གནས་སོ་སོའི་བློས་གཏོང་ས་དེ་ལ་ཡ་འབྲས་བུ་དེ་སྨིན་ཐུབ་ཡ་གི་ཐོག་ལ་ཡ་དགོངས་བཞེས་གནང་བྱས་ནས་ཨ་ནི་བློས་གཏོང་བྱེད་དགོས་ཀྱི་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ང་བརྗོད་གཞི་དེ་གི་ཐོག་ལ་ཡ་ད་སྐོར་སྐོར་ར་བྱས་ནས་བཤད་མ་དགོས་པའི་ཐོག་ནས། ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ཟ་བྱས་ནས་ངའི་སྐད་ཆ་དེ་དུ་མཚམས་བཞག་བཞག་གི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་གི་སྐད་ཆ་དེ་ངས་གང་ཞུས་ལྟར་ངའི་སྐུ་ལུས་མེ་མཆོད་ཕུལ་དགོས་ཀྱི་རེད་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། སྐུ་ལུས་མེ་མཆོད་ཨ་ནི་ཕུལ་རོགས་གྱིས་ཟེར་ནས་རེ་སྐུལ་ཞུ་གི་མེད། སྐུ་ལུས་མེ་མཆོད་མ་ཕུལ་རོགས་གྱིས། ཨ་ནི་ད་ལྟ་བར་དུ་སྐུ་ལུས་མེ་མཆོད་ཕུལ་མཁན་དེ་གི་དེ་གི་འགྲིག་མི་འདུག་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། དེ་ཚོ་གསལ་པོ་བཟོ་དགོས་འདུག་དེ་འདྲ་ཡིན་དུས་སྐུ་ལུས་མེ་མཆོད་ཨ་ནི་ད་ཕུལ་བ་ཐུགས་གཏན་འཁེལ་འདུག་ཡོད་ན། ངས་གོང་ཞུས་ཀྱི་ཨ་ནི་གནད་འགག་དེ་ཚོ་ངེས་པར་དུ་བསམ་བློ་གཏོང་དགོས་འདུག་ཟེར་ནས། སྐུ་ལུས་མེ་མཆོད་ཕུལ་ད་གཙོས་པའི་གི་ཨ་ནི་ལུས་སྲོག་ལོངས་སྤྱོད་བློས་གཏོང་མཁན་གྱི་གང་ཟག་དེ་ཚོས་ངེས་པར་དུ་དེ་ཚོ་ཐུགས་ལ་བཞག་དགོས་འདུག་ཟེར་གྱི། ད་བོད་ཕྱི་ནང་གཉིས་ཀྱི་ཨ་ནི་ང་ཚོའི་གི་སྐྱིད་སྡུག་མཉམ་མྱོང་གི་ཨ་ནི་བརྩེ་བའི་འཐབ་གྲོགས་ཡོངས་ལ་ཡང་ངས་དེ་ཞུ་གི་ཡིན། ཨ་ནི་ང་ཚོ་ཞུམ་པ་མེད་པའི་སྙིང་སྟོབས་རྒྱལ་ལོ། བོད་རྒྱལ་ལོ། གཞིས་བྱེས་ལྷན་འཛོམས་ཡོང་བར་ཤོག་བཀྲ་ཤིས་བདེ་ལེགས།